སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པ་མཇུག་བསྒྲིལ་འདུག། རྒྱ་ནག་གི་རྒྱལ་སྟོན་དུས་ཆེན་སྐབས་བོད་མི་འཛིན་བཟུང་དང་བོད་ནང་དམ་དྲག་བྱེད་བཞིན་ཡོད་འདུག། མགོ་ལོག་ཁུལ་དུ་སློབ་ཆུང་ཁག་གིས་རྒྱ་ཡིག་གཙོ་བོ་བཟུང་བའི་སློབ་ཁྲིད་འགོ་འཛུགས་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་8པའི་ཚེས་3དང་ཕྱི་ལོ་2019ལོའི་ཟླ་བ་10པའི་ཚེས་1རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྤྱི་ཟླ་9པའི་ཚེས་20ནས་30བར་ཉིན་གྲངས་དགུ་གི་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པ་འཚོགས་ནས། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་བཀའ་བློན་རྣམ་པས་ལས་བསྡོམས་སྙན་ཞུ་གནང་བར་སྤྱི་འཐུས་རྣམ་པ་ཚོས་བགྲོ་གླེང་དང་དོགས་འདྲི་ཞུས་ཡོད་པ་དང་། གཞན་ཡང་ཁྲིམས་ཞིབ་པ་ཆེ་བ་གཅིག་དང་ཁྲིམས་ཞིབ་པ་གཞན་གཅིག། འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་གཅིག་ལྕོགས་ཀྱིས་མང་མོས་ཀྱིས་འོས་འདེམས་གནང་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པ་མཇུག་བསྒྲིལ་ཡོད་པའི་སྐོར། བློ་བྷེ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པ་ལས་ཉིན་མཐའ་མ་སྤྱི་ཟླ་9པ་གི་ཚེས་པ་30ཉིན། ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་དྲི་བ་དྲིས་ལན་གནང་སྐབས། དབུས་གཙང་སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་ནས་སྲིད་སྐྱོང་མཆོག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པ་གི་ཐོག་ནས། བོད་རྒྱ་གྲོས་མོལ་གྱི་ཆེད་དུ་ཕྱག་ལས་ཇི་ཙམ་གནང་ཡོད་པ་དང་། བཀའ་ཁྲི་ཟམ་གདོང་རིན་པོ་ཆེ་གི་ཡིག་ཆ་བཞག་པ་གི་ཐོག་སྣོན་འཕྲི་སྤོ་གཅོག་ག་རེ་བྱས་ཡོད་པ་སོགས་དྲི་བ་གནང་ཡོད་ཅིང་། སྐྱབས་མགོན་རིན་པོ་ཆེས་ག་རེ་གནང་གི་ཡོད་པ་དེ་ང་ཚོས་དྲི་བ་དྲི་གི་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ཐོག་ནས་དེའི་ཐོག་ནས་ཕྱག་ལས་ག་རེ་གནང་ཡོད་རེད་པས། ཨེ་ཤ་ཡ་རི་སོར་ཊི་ནང་ལ་ཚོགས་འདུ་ཚོགས་གནང་གི་ཡོད་རེད། སྔོན་མ་རྙིང་པའི་སྒང་ལ་གསར་པ་མང་པོ་ཅིག་ཕར་ཅིག་འགོ་འཛུགས་གནང་ཡོད་རེད། དེ་གས་དེ་གི་ཐུགས་ཕན་ག་ཚོད་གསོས་ཡོད་རེད་པས། རྣམ་པ་ཚོས་གནའ་སྔ་མོ་བཀའ་ཁྲི་ཟམ་གདོང་རིན་པོ་ཆེ་གི་ཡིག་ཆ་བཞག་པ་དེའི་ཐོག་ལ་ཡང་སྣོན་འཕྲི་སྤོ་གཅོག་གི་ཅིག་ལེགས་བཅོས་ག་རེ་གནང་ཡོད་རེད་པས། དེ་གས་དེ་ང་ཚོ་གྲོས་ཚོགས་ལ་ཡང་ཅིག་མར་ཅིག་གསུང་ཐུབ་པ་ཡིན་ན། དེ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྤྱི་འཐུས་འགའ་ཤས་ལ་བློ་བདེ་བོ་ཡོང་སྲིད་པ་རེད། ཡིན་ན་ཡང་རྩ་དོན་འདི་འབྲེལ་མོལ་ལ་གནོད་པ་ཡིན་ན་ག་རེ་ཕན་གི་རེད། ཡིན་གཅིག་མིན་གཅིག་ཆ་ཚང་བཤད་དགོས་བྱུང་ན་བཤད་རྒྱུ་ཡོད་ལ་འཐུས་ཤོར་བཏང་མེད་པ་ཐག་ཆོད་ནས་ཞུ་ཐུབ་ཀི་ཡོད། ཆ་ཚང་བཤད་དེ་རྗེས་མ་གནོད་སོང་ཞེས་བཀུར་འོས་སྤྱི་འཐུས་ཀྱིས་འགན་འཁུར་གི་ཡོད་ན་འགན་འཁུར། ངས་ཞུ་ཆོག་ཅེས་སོགས་གསུངས་པ་དང་འབྲེལ། སྲིད་སྐྱོང་གིས་ཧ་མི་གོ་སར་རྒྱ་ནག་གཞུང་ལ་སུས་འབྲེལ་བ་བྱས་ན། བཀའ་ཤག་གི་ལམ་སྟོན་དང་འགལ་བ་རེད་ཅེས་བཀའ་ལན་གནང་གི་འདུག། རྒྱ་མིའི་གཞུང་གི་ལས་བྱེད་གཞུང་འབྲེལ་བ་བྱེད་མཁན་ཡོད་པ་ཡིན་ན་སྲིད་སྐྱོང་གིས་ཧ་གོ་དགོས་རེད་ད། སྲིད་སྐྱོང་གིས་ཧ་མ་གོ་བའི་སུས་འབྲེལ་བ་བྱས་པ་ཡིན་ནའི་ཡང་བཀའ་ཤག་གི་ལམ་སྟོན་དང་འགལ་བ་རེད་ད། དེ་ཡང་ངས་གསལ་པོ་ཞུ་འདོད་བྱུང་སོང་། ཡང་གཟིམ་ཆུང་མཇལ་ཁ་བཅར་ཡིན། གཟིམ་ཆུང་ཞུས་འདི་འགྲིག་གི་ཡོད་མ་རེད་ད། ངེས་པར་དུ་སྲིད་སྐྱོང་གི་འགན་ཡོད་རེད། སྲིད་སྐྱོང་ལ་ཐུག་བྱས་མི་འདི་འདྲས་ཅིག་ཐུག་ག་ཡོང་གི་འདུག། ཐུག་གིན་ཟེར་གི་འདུག། ཐུག་ན་དྲག་གི་རེད། མ་ཐུག་ན་དྲག་གི་རེད། ཐུག་པ་ཡིན་ན་ག་རེ་ཆགས་སྲིད་གི་རེད་སྲིད་གི་མ་རེད་ཅེས་བྱས་སྲིད་སྐྱོང་ལ་ལམ་སྟོན་ཆ་ཚང་ཞུས་པའི་ཐོག་ནས་འགྲོ་བ་ཡིན་ན་ཁྲིམས་མཐུན་རེད། ཡ་རབས་བཟང་སྤྱོད་རེད། རྩ་དོན་ལ་ཕན་པ་རེད། དེ་མེད་པའི་ཐོག་ནས་འབྲེལ་བ་ཡིན་པ་ཡིན་ན་ཁྲིམས་འགལ་རེད། ཡ་རབས་བཟང་སྤྱོད་དང་འགལ་བ་རེད། རྩ་དོན་ལ་གནོད་སྲིད་པ་ཞིག་རེད། གཞན་ཡང་སྲིད་སྐྱོང་མཆོག་གིས་འོས་བསྡུ་བླངས་དགོས་དོན་དང་སྲིད་སྐྱོང་ཆགས་དགོས་དོན་ནི། གཙོ་བོ་དེ་བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུ་དང་གོང་ས་མཆོག་ལ་ཞབས་ཕྱི་ཞུ་ཆེད་འདིར་སླེབས་ཡོད་པས། གོང་ས་མཆོག་ནས་འགན་ག་རེ་གནང་བཞག་པ་དེ་ཁུར་ནས་འགྲོ་བསྡད་ཡོད་ཅེས་གསལ་བཤད་གནང་གི་འདུག་ཅིང་། གྲོས་ཚོགས་ཚོགས་དུས་8པ་མཇུག་བསྡོམས་དུ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། གྲོས་ཚོགས་སུ་བོད་ཡིག་བོད་སྐད་གལ་ཆེན་དང་མི་རིགས་ཀྱི་སྲོག་རྩ་ཡིན་པར་གསུང་གི་ཡོད་ན་ཡང་། ད་རེས་གྲོས་ཚོགས་སུ་དེ་སྔ་དང་མི་འདྲ་བར་སྐད་ཡིག་བསྲེས་ལྷད་བརྒྱབ་མཁན་མང་བོ་བྱུང་སོང་བས། མ་འོངས་པར་དེ་ཚོ་གི་ཐོག་ཐུགས་གཟབ་གནང་དགོས་པ་དང་། བོད་ཡིག་བོད་སྐད་ཉམས་བཞིན་པ་ཛ་དྲག་ཏུ་བརྩིས་ཏེ་གོམ་པ་བརྒྱབ་དགོས་འདུག་མ་གཏོགས། ཉེན་ཁ་འདུག་ཅེས་གསལ་འདེབས་གནང་གི་འདུག། ད་ཁ་སང་5་དང་50་གི་ཚོགས་འདུ་འདི་འདྲའི་ཐོག་ནས་ཚོར་བ་དྲག་པོ་ཞེ་དྲག་བྱུང་། ད་ང་ཚོའི་གི་སྐད་དེ་ག་འདྲས་ཆགས་ཀྱི་ཡོད་ན། ང་ཚོ་ཡང་བསྐྱར་ད་ལོ་ལྔ་གསུམ་འདི་འདྲའི་ནང་བདེན་མཐའ་གསལ་བ་ཡིན་ན་ད་ཡག་ཤོས་རེད། ད་ཡང་བསྐྱར་ལོ་30་བསྡད་དགོས་བྱུང་ན་ད་ཁྱོན་ནས་སྐད་ཚང་མ་ལོག་བརླག་འགྲོ་ཡ་རེད་ཤག་བསམ་ཡ་གི་ཚོར་སྣང་བྱུང་། དེ་འདྲའི་ཡིན་ཙང་ད་ཅིག་གཟའ་མཇུག་སློབ་གྲྭ་གཅིག་པུ་མ་ཡིན་པ་བྱས་ནས། ད་ང་ཚོས་འདི་ལས་ཁྱབ་ཆེ་བ་ག་རེ་བྱེད་དགོས་འདུག། སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་འདུག། གང་ཟག་སྒེར་སོ་སོའི་ངོས་ནས་ག་རེ་བྱེད་དགོས་འདུག། ཕ་མ་སོ་སོའི་ངོས་ནས་ག་རེ་བྱེད་དགོས་འདུག། གང་ཅི་འདི་ཛ་དྲག་ཅིག་བརྩིས་པའི་ཐོག་ནས་ང་ཚོ་ཅིག་གོམ་པ་རྒྱག་དགོས་འདུག་མ་གཏོགས་པས། ད་འདུག་འདུག་བཞག་པ་ཡིན་ན་འདི་ཉེན་ཁ་ཅིག་མཐོང་ཡོད་འདུག། འདི་ཚོའི་ཐོག་ལ་ཨ་ནི་ཚང་མ་ལོག་གི་དགོངས་པ་བཞག་རོགས་བྱེད་ཞུ་ཡ་ཡིན། ཡང་ཚོགས་གཙོ་མཆོག་གིས་ས་ཁང་གི་སྒྲིག་གཞི་ཁག་ལ་བསྐྱར་ཞིབ་ཀྱིས་དམིགས་བསལ་ཚོགས་ཆུང་བཙུགས་ཏེ་ཞིབ་འཇུག་དང་། ཉམ་ཐག་ཚོ་སོ་སོའི་ནུས་པ་ལ་གཞིགས་པ་གི་ག་རེ་གནང་དགོས་པ་གི་ཐོག་ཐུགས་ཞིབ་གནང་དགོས་པ། སྤྱི་འཐུས་ཚོ་གི་དགོངས་འཆར་ལ་བཀའ་ཤག་གིས་ཐུགས་སྣང་གནང་དགོས་པ། སིད་ནི་ཁུལ་ལ་རྙོག་དྲ་ཡོད་པ་དུས་ཐུང་གི་ནང་མེད་པར་བཟོ་ཐབས་སུ་དགོངས་བཞེས་དང་། བཀའ་ཤག་དང་སྤྱི་འཐུས་སུ་ཡིན་ན་མ་འོངས་པར་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཕྱོགས་འགྲིག་དང་མ་འགྲིག་དེའི་ཐོག་གླེང་སློང་མ་གནང་ན་ཡག་པོ་འདུག་ཅེས་ལམ་སྟོན་གནང་གི་འདུག། མ་འོངས་པ་ལ་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཕྱོགས་འགྲིག་དང་མ་འགྲིག་དེ་ཚོའི་ཐོག་ལ་གླེང་སློང་མ་གནང་ན་ཡག་པོ་འདུག། འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ནའི་རེད། སྤྱི་འཐུས་ངོས་ནས་ཡིན་ནའི་རེད། ཅིག་ད་དཔེ་མཚོན་འདྲ་བོ་ཞིག་ཡོད་ན། དཔེར་ན་ད་ངས་ད་ལྟའི་གྲོས་ཚོགས་བྱུང་ན་ཨ་ནི་ཅིག་སྤྲོ་སྐྱིད་བཏང་བའི་སྐབས་ལ་དགའ་ལྡན་ཕོ་བྲང་གི་ལས་བྱེད་སླེབས་ཡོད་རེད་གསུང་ཡ་འདྲ་བོ། ད་འདི་གི་བརྡ་ལན་ག་འདྲ་འདྲ་ཞིག་འགྲོ་གི་ཡོད་རེད། དེ་ཙང་མ་འོངས་པ་ལ་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཕྱོགས་ལ་འགྲིག་དང་མ་འགྲིག་དེ་ཚོའི་འགྲིག་དེ་གླེང་མི་དགོས་པ་བྱུང་ན་ཡག་པོ་འདུག། འདི་ཞིག་ཞུ་འདོད་བྱུང་། གྲོས་ཚོགས་ཚོགས་དུས་བརྒྱད་པ་སྤྱི་ཟླ་9་པ་གི་ཚེས་པ་20་ནས་30་གི་བར་གནང་བ་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས་དང་ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས་དང་ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ལྷན་ཁང་ཁག་བདུན་གྱི་ལས་བསྡོམས་སྙན་སྒྲོན་གནང་ཡོད་ཀི། དེ་ལྟར་སྐབས་16་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འདིའི་སྟེང་ལྷན་ཁང་ཁག་གི་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་བགྲོ་གླེང་། ཁྲིམས་བཟོའི་ལས་དོན་ཁག་ཅིག་གཏན་འབེབས་བཅས་གནང་བ་བརྒྱུད། དེ་རིང་སྤྱི་ཟླ་9་པ་གི་ཚེས་པ་30་གི་ཉི་མ་ཡོངས་སུ་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་གི་གྲོས་ཚོགས་ལྷན་ཁང་དུ་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་བཙུགས་ནས་ལོ་70་འཁོར་བའི་དུས་སྟོན་དང་བསྟུན་ནས། བོད་མི་ཚོ་རྒྱ་ནག་གི་རྒྱལ་དར་ཕྱར་ཏེ་དམར་ཤོག་ཚོགས་པ་བསྟོད་གླུ་ལེན་དགོས་པའི་སྐོར་བཙན་སྐུལ་བྱས་པ་དང་ལེན་མ་བྱས་པར་བརྟེན། བོད་ནག་ཆུ་ས་ཁུལ་དར་ཆེན་གྲོང་རྡལ་དུ་བོད་མི་དྲུག་ཚེས་20་ཉིན་འཛིན་བཟུང་བྱས་ཡོད་པ། བོད་ཀྱི་དུས་བབ་གསར་ཁང་དང་ནོར་ཝེ་རླུང་འཕྲིན་ཁང་གཉིས་ཀྱིས་གནས་ཚུལ་སྤེལ་འདུག། བོད་མི་དྲུག་པོ་དེ་དག་ནི་ནག་ཆུ་ཁུལ་དར་ཆེན་གྲོང་རྡལ་ཕྱག་རི་སྔོ་དགོན་གྱི་ཡུལ་སྡེ་ཀེ་སུའུ་ཚ་སྡེ་དང་ས་པ་གྲོང་ནས་ཡིན་པའི་སྨན་པ་ཚེ་རྒྱལ་དང་གཡང་འཕེལ། བདུད་འདུལ་ལྷ་རྗེ། ནོར་བཟང་། ཤེས་དབང་རྣམ་རྒྱལ། སྲི་ཐར་དབང་རྒྱལ་བཅས་ཡིན་པ་དང་། ནང་མི་སོགས་སུ་གང་ལ་ཡང་ཐུག་འཕྲད་བྱེད་དུ་འཇུག་གི་མེད་པ་རེད་འདུག། བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་ཁག་ཏུ་ཡོད་པའི་དགོན་སྡེ་གྲྭ་ཚང་ཁག་གི་སྐུ་ཚབ་བསྡུ་སྐོང་གི་ཐོག་ནས། འདས་པའི་ལོ་70་གི་ནང་ལ་རྒྱ་ནག་དམར་ཤོག་ཚོགས་པའི་བཀའ་དྲིན་འོག་ནང་ཆོས་ལ་ཕན་ཐོགས་བྱུང་ཡོད་པའི་སྐོར་དང་། མ་འོངས་པར་རྒྱ་ནག་གི་ནང་ཆོས་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་ཐད་ལ་བགྲོ་གླེང་གོ་སྒྲིག་བྱེད་བཞིན་ཡོད་པ་དང་། ལྷག་པར་དུ་བོད་ཁུལ་གྱི་དགོན་སྡེ་གྲྭ་ཚང་ཁག་ཅིག་ཏུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དུ་བཅུག་ནས། རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་གླུ་གཏོང་བཅུག་པ་སོགས་བྱུང་ཡོད་པ་རེད། དེ་བཞིན་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་སྒོ་ཆེན་ཐོག་ཏུ། རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་ཁྲི་ལོ་བརྟན་པོར་ཤོག་ཅེས་པའི་འཕྲེད་དར་སྦྱར་ཡོད་པ་རེད་འདུག། ལྷ་ས་ཁུལ་དུ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་བཞིན་ཡོད་པའི་ཐོག་རྒྱལ་སྟོན་དུས་ཆེན་སྲུང་བརྩི་ཞུ་མཁན་ཆེད་མངགས་གོ་སྒྲིག་བྱས་ཡོད་པ་རེད་འདུག། འདིའི་སྐོར་གྱི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཕྱི་ཚེས་29་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཕོ་བྲང་པོ་ཏཱ་ལ་ཡི་མདུན་ཐང་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་མི་ལོ་70་འཁོར་བའི་དུས་དྲན་དང་འབྲེལ་བའི་མཛད་སྒོ་ཞིག་སྐོང་ཚོགས་ཀྱིས་ལྷ་སའི་ཉེ་འཁོར་གྱི་ཞིང་པ་དང་འབྲོག་པ། སློབ་ཕྲུག། གྲྭ་པ། གཞུང་ཞབས་སོགས་ཁྱོན་མི་གྲངས་4000་ལྷག་འདུ་འཛོམས་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ཅིག་ནང་གནས་ཚུལ་སྤེལ་ཡོད་ཀྱང་། བོད་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་གོང་ཞུས་འདུ་འཛོམས་བྱུང་བའི་མི་མང་ཕལ་ཆེ་བ་ནི་རྒྱ་ནག་གཞུང་གིས་ཆེད་མངགས་རྒྱལ་སྟོན་མཛད་སྒོ་ལ་ཤོག་ཟེར་ནས་བཀའ་རྒྱ་བཏང་སྟེ་ཡོང་བ་ཞིག་ཡིན་ཞིང་། དེའི་ནང་ནས་མང་ཆེ་བ་ནི་གཞུང་ཞབས་དང་སློབ་ཕྲུག་ཡིན་པ་འགྲེལ་བརྗོད་གནང་གི་འདུག། རྟེན་འབྲེལ་གྱི་མཛད་སྒོ་ཚོགས་ནས་རེད། ད་དེ་འདྲ་ལ་ཞུགས་ཤོག་ལབ་རྒྱུ་དེ་འདྲ་རེད་འདུག་ལ། ད་དེ་མང་ཆེ་ཞིག་དེ་ནི་ལས་ཁུངས་རྐྱང་རྐྱང་རེད་ཤག། ལས་བྱེད་རྒྱལ་ཁབ་པའི་ལས་བྱེད་རྐྱང་རྐྱང་རེད་ཤག། ཡང་ད་སྐབས་ལྷ་སའི་ཁུལ་དུ་ཀྲུང་གོ་གསར་པ་དབུ་བརྙེས་ནས་མི་ལོ་70་འཁོར་བའི་དུས་དྲན་ཟེར་ནས་མཛད་སྒོ་ཆེན་པོ་ཞིག་འཚོགས་བཞིན་ཡོད་པའི་ཐོག་འགྲིམ་འགྲུལ་ལ་སོགས་པའི་གང་ཅིའི་ཐད་ནས་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་ལྷ་ས་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་སྟོན་དུས་ཆེན་དེ་དམ་པོ་ཞེ་པོ་འདུག་ཨ། ད་རེས་དེ་ད་ཀྲུང་གོ་གསར་པ་དབུ་བརྙེས་ནས་ལོ་ངོ་70་འཁོར་བའི་རྟེན་འབྲེལ་ར་སི་རེད་ཟེར་ནས་མཛད་སྒོ་ཆེན་པོ་ཚོགས་འདུག་ཨ། ནི་ད་འགྲིམ་འགྲུལ་ཡིན་ན་རེད། གང་ཅིའི་ཐད་ནས་ཆ་ཚང་དམ་པོ་ཞེ་པོ་ཞིག་འདུག་ལ། ཡང་ལྷ་སའི་ཁུལ་དུ་རྒྱལ་སྟོན་དུས་ཆེན་ཟེར་ནས་རྒྱ་ནག་གཞུང་གིས་ཚོགས་འདུའི་རིགས་མང་པོ་ཞིག་འཚོགས་བཞིན་ཡོད་པའི་ཁར། མི་རྣམས་ཕར་འགྲོ་ཚུར་འོང་བྱེད་པར་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་མ་ཟད། ལྷག་པར་དུ་ཕོ་བྲང་པོ་ཏཱ་ལ་ཡི་མདུན་ངོས་སུ་མོ་ཊའི་རིགས་འགྲོ་བར་བཀག་འགོག་བྱེད་བཞིན་ཡོད་པ་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཁ་ལོ་བ་ཞིག་གིས་འགྲེལ་བརྗོད་གནང་གི་འདུག། ད་ཚོང་འདྲ་མི་འདུག་ཀྱང་ལ་ཚོང་འདྲ་མི་འདུག། ཨ་ནི་འོ་ཁ་སང་དང་ཚོགས་འདུ་དང་དེ་བྱས་བྱས་མོ་ཊ་ཕོ་བྲང་འདི་འདི་པ་སྟོན་མི་འདུག། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་མི་ལོ་70་འཁོར་བའི་དུས་ཆེན་ཟེར་བ་འདི་ནི་བོད་པའི་ལོ་རྒྱུས་ནང་ལ་མུན་ནག་གི་དུས་ཤིག་ཆགས་ཀྱི་ཡོད་པ་གསུངས་ཡོད་པ་རེད། དེ་སྔ་བོད་པའི་རྒྱལ་རབས་ལོ་རྒྱུས་ནང་གྲགས་མ་མྱོང་བའི་ད་ཅིག་ འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐོག་ནས་རེད། སྐད་ཡིག་གི་གནས་བབ་ཐོག་ནས་རེད། ཆོས་དད་རང་དབང་གི་གནས་བབ་ཐོག་ནས་རེད། ཁོར་ཡུག་གི་གནས་བབ་ཐོག་ནས་རེད། ད་ག་བ་ཡིན་ནའི་གཏོར་བཤིག་དང་གཏོར་བཅོམ་དང་ཨ་ནི་མནར་གཅོད་དང་ལྐོག་གསོད་དང་བཙོན་འཇུག་ལ་སོགས་པ་ད་གང་ཅི་དེ་སྔ་བོད་པའི་ལོ་རྒྱུས་ནང་གྲགས་མ་མྱོང་བའི་གི་ནག་ཁུང་གི་ད་ལོ་རྒྱུས་ཆགས་བསྡད་ཡོད་རེད། འདས་པའི་མི་ལོ་70་ལྷག་ལ་ང་ཚོས་ཕྱི་མིག་ཞིག་བལྟས་པ་ཡིན་ན། ཕྱི་ལོ་1951་ལོར་གྲོས་མཐུན་དོན་ཚན་17་ཟེར་བ་ཞིག་བཙན་གྱིས་བཞག་སྟེ་བོད་མིར་རང་དབང་སྤྲོད་རྒྱུ་ཡིན་ལུགས་བཀོད་ཡོད་ཀྱང་། འདས་པའི་མི་ལོ་60་རིང་བོད་མི་ཚོ་སོ་སོའི་ལུང་པར་རང་དབང་མེད་པར་གནས་ཡོད་པ་འགྲེལ་བརྗོད་གནང་བ་དང་ཆབས་ཅིག། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ཕྱིན་ད་བར་དུ་ང་ཚོའི་བོད་པའི་གི་ལོ་རྒྱུས་དང་བོད་ནང་ལོགས་ལ་མི་མང་འདི་ཚོ་གི་ད་ཅིག་གནས་སྟངས་ཕྱོགས་ག་བ་ནས་ལྟ་བར་ཞིག་ནས་ཆོས་ལུགས་ཐོག་ནས་ལྟ་བར་ཞིག་ནས་རེད། ད་ག་ནང་བཞིན་གྱི་སློབ་གསོ་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ཁོར་ཡུག་ཡིན་ནའི་རེད། ད་ང་ཚོ་ག་བ་ཕྱོགས་གང་ནས་ལྟ་བར་ཞིག་ནས་ཉམས་ཆག་མ་གཏོགས་ཀྱི་ཁོ་ཅིག་ཡར་རྒྱས་འགྲོ་ཡ་གི་རྣམ་པ་རྩ་བ་ཉིད་ནས་ཡོད་མ་རེད། ཡང་འདས་པའི་མི་ལོ་70་རིང་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་སྐད་ཡིག་སོགས་ནུས་མེད་བཟོ་ཐབས་སྣ་ཚོགས་བྱེད་བཞིན་ཡོད་ཅིང་། ལྷག་པར་དུ་དེང་སྐབས་ཁྲོམ་རའི་ནང་ལ་བོད་ཀྱི་སྐད་ཡིག་དེ་བཀོལ་སྤྱོད་མེད་པ་བཟོ་རྒྱུ་སོགས་སྲིད་ཇུས་དུ་མ་ཞིག་ལག་བསྟར་བྱེད་བཞིན་ཡོད་པ་བོད་ནང་ཤེས་ཡོན་སྲིད་ཇུས་ཐོག་ཉམས་ཞིབ་གནང་མཁན་གྱིས་བརྗོད་ཡོད་པ་རེད། བོད་མི་རིགས་འདི་གའི་ཚང་མ་ལོ་ཨ་ནི་རྒྱ་མི་འདྲ་བོ་ཅིག་བཟོ་ཐུབ་བྱས་ཐབས་ཤེས་བྱས་ཤེས་ཡོན་གྱི་སྲིད་ཇུས་ཐོག་ནས། དེ་ཚོས་བོད་མི་རིགས་འདི་ག་ལ་ཡ་སོ་སོའི་སྐད་དང་རིག་གཞུང་ཆོས་ཨེ་འདྲ་གི་ཤེས་ཡོན་གྱི་སྲིད་ཇུས་ཅིག་བཏིང་བྱས་ཞེ་པོ་ཅིག་བྱས་པ་ཡིན་ན་ལས་མཐའ་མ་མཐའ་མ་འདི་ལ་ཡ་ཁྲོམ་ར་འདྲ་བོ་ཅིག་འདི་གའི་ཚང་མ་བིམ་འགྲོ་ས་དང་འདི་གའི་ཚང་མ་ལས་ཀ་བྱེད་སའི་གི་ཨེ་འདྲས་ཀྱི་མེད་སྐྱོ་བཟོས་བྱས། ད་ད་ལྟའི་ཆ་ལ་ཡ་ད་དུང་འདི་འདྲས་བྱས་ད་ག་རང་བྱས་གནས་བསྡད་པ་ཡིན་ན་ལོ་15་20་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཧ་ལམ་གི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡ། དོན་དངོས་ཐོག་རྒྱ་ནག་གཞུང་རང་ཉིད་རྒྱ་ཆེའི་མི་མང་གི་བདེ་དོན་ཆེད་དུ་བསམ་བློ་གཏོང་མཁན་གཞུང་ཞིག་ཡིན་ཚེ། ངེས་པར་དུ་འདས་པའི་མི་ལོ་70འི་རིང་ལ་མི་མང་གི་སེམས་ནང་གི་བདེ་སྡུག་དང་མི་མང་གི་རང་དབང་སོགས་ཡར་རྒྱས་ཕྱིན་འདུག་མེད་བསྐྱར་ཞིབ་བྱེད་དགོས་གལ་ཆེ་ཞིང་། ད་ལྟའི་ཆར་རྒྱ་ནག་དམར་ཤོག་ཚོགས་པས་རང་ཉིད་ཀྱི་དབང་ཆ་དེ་མུ་མཐུད་ནས་རྒྱུན་སྐྱོང་སླད་མི་མང་ལ་ཡང་ཆབ་སྲིད་ཀྱི་དྲིལ་བསྒྲགས་འདྲ་མིན་བྱེད་བཞིན་ཡོད་པ་ལས། མི་མང་གི་བདེ་སྡུག་དཀའ་ངལ་ཞུ་གཏུག་བྱེད་སའི་གཞུང་ཞིག་ཆགས་ཀྱི་མིན་པ་ཚེ་རིང་མཚོ་མོ་ལགས་ཀྱིས་ནན་བརྗོད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་གཏོར་བཤིག་བཏང་ཡོད་པའི་གནས་སྟངས་ཁོ་སྐུར་བརྒྱུད་ནས་པར་བླངས་ཡོད་པ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བོད་རང་དབང་ཚོགས་པས་ཚེས་30་ཉིན་འགྲེམས་སྤེལ་བྱས་འདུག། ཉེ་ལམ་རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་བཙུན་མ་མང་པོ་ཞིག་ཕྱིར་འབུད་བཏང་བ་དང་། བཙུན་མའི་སྡོད་ཤག་3000་ལྷག་གཏོར་བཤིག་བཏང་ཡོད་པ་རེད་ལ། དེ་ནི་རྒྱ་ནག་གཞུང་གིས་རང་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་གསལ་བའི་ཐོབ་ཐང་ཁག་དང་ཡོངས་སུ་འགལ་བ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནི་སྤྱི་ལོ་1984་ལོ་ཨ་ཁྱི་གྲུབ་དབང་འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཆོག་གིས་ཕྱག་བཏབ་པ་དང་། གསེར་རྟ་བླ་རུང་སྒང་དང་འདྲ་བར་བོད་མི་སེར་སྐྱ་དབྱེར་མེད་ཀྱིས་ནང་ཆོས་ལ་སློབ་གཉེར་དང་སྒྲུབ་པ་ཉམས་ལེན་བྱེད་སའི་ལྟེ་གནས་ཆེན་པོ་ཞིག་ཡིན་པ་རེད། རྗེ་ཙོང་ཁ་བ་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ནས་ལོ་600་འཁོར་བའི་དུས་དྲན་མཛད་སྒོ་དང་། དམིགས་བསལ་མཆོད་འབུལ་སྨོན་ལམ་ཞིག་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནང་ཚོགས་འདུག། འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། རྗེ་བདག་ཉིད་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ནས་མི་ལོ་600་འཁོར་བའི་དམིགས་བསལ་གྱི་མཆོད་འབུལ་སྨོན་ལམ་ཞིག་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་སྐོང་ཚོགས་གནང་བཞིན་པའི་ཉིན་གཉིས་པའི་མཛད་སྒོའི་དངོས་གཞིའི་ཐོག་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཤར་བྱང་ཆོས་རྗེ་རྣམ་གཉིས་བཅས་ཀྱིས་རྗེ་རིན་པོ་ཆེའི་མཛད་པ་དང་འབྲེལ་ནས་མང་ཚོགས་ལ་བཀའ་སློབ་ལམ་སྟོན་གནང་ཞིང་། མཛད་སྒོ་འདི་དང་འབྲེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་དམིགས་བསལ་བཀའ་ཡིག་ཞིག་གནང་ཡོད་པ་དེ། ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་ཚུལ་ཁྲིམས་རྒྱ་མཚོ་ལགས་ནས་སྒྲོག་སྦྱང་གནང་ཞིང་། དགའ་ལྡན་ཁྲི་ཐོག་ཁང་གི་ལམ་སྟོན་འོག་འབྲེལ་ཡོད་གོ་སྒྲིག་པ་ཀུན་ལ་ལེགས་གསོལ་བསྔགས་བརྗོད་ཡོད། བླ་མ་རྗེས་དྲན་གྱི་གཙོ་བོ་ནི་གསུང་གི་མཛད་པ་རྗེས་སུ་དྲན་པ་དེ་ཡིན་པས། ད་ལན་གྱི་གོ་སྐབས་འདི་དང་བསྟུན། གསུང་འཕྲིན་འདིའི་ནང་བླ་མ་རྗེས་དྲན་གྱི་གཙོ་བོ་ནི་གསུང་གི་མཛད་པ་རྗེས་སུ་དྲན་པ་དེ་ཡིན་པས། རྗེ་བླ་མའི་ལེགས་བཤད་རྨད་དུ་བྱུང་བ་དེ་དག་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པ་དང་། གཞན་ལ་གསུང་གི་ཆེ་བ་དག་འཆད་ཐུབ་ན་དགེ་མཚན་ཆེ་བ་དང་། ཆོས་ཕྱོགས་དང་འབྲེལ་བའི་རྗེས་དྲན་གྱི་བྱེད་སྒོ་སོགས་བྱ་བ་ཆེ་ཕྲ་ཀུན་ཆོས་ཕྱོགས་སུ་འགྲོ་བ་དང་། རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཏུ་རྗེ་རྒྱལ་བ་གཉིས་པའི་བསྟན་པའི་རྒྱན་དུ་གྱུར་པ་གནང་དགོས་པ་སོགས་བཀའ་ཡིག་ནང་འཁོད་ཡོད་པ་རེད། ཡང་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་བཀའ་སློབ་གནང་དོན་གཙོ་བོ་ལ། གང་ཟེར་རེད། ང་རང་ཚོ་ཨ་ནི་ད་མི་རབས་རྗེས་མ་ཡོང་ཡ་དེ་ཚོ་ལ་བོད་པ་མཚན་ཉིད་དང་ལྡན་པ་ཡོང་ཡ་ཅིག་གི་དེང་དུས་ཀྱི་ཤེས་ཡོན་དང་བོད་པའི་ཤེས་ཡོན་ཐུན་མོང་བ་དེ་ཚོ་གང་དུ་སྦྱར་ནས་དར་ཤོག་གཉིས་ལྡན་ཡོང་ཡ་གི་དོན་དག་ལ་ཨ་ནི་ཕ་མ་ཚོས་ཐུགས་ཁུར་ཆེ་བཞེས་གནང་རོགས་གནང་ཟེར་ ད་དེ་ངས་འབོད་སྐུལ་ཞུ་རྒྱུ་གཙོ་བོ་ཞིག་དེ་ཡིན། དེ་ཡང་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་བཀའ་སློབ་གནང་དོན་ལ། མ་ཡིན་པ་མི་མང་གི་སྤྱི་ཚོགས་ནང་ནས་ཡང་ཨེ་ནི་སློབ་སྦྱོང་ཡག་པོ་གནང་དགོས་པའི་རྟག་པར་སྐུལ་མ་གནང་གི་ཡོད། གནང་པ་གཞིར་བཟུང་ཐོག་ནས་ཨེ་ནི་གང་རྒྱས་ཀྱི་ཡང་དེང་སང་ཅིག་གང་ལ་གང་འཚམ་གྱི་ད་སློབ་སྦྱོང་གནང་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ང་རང་ཚོ་གི་གཙོ་བོ་སངས་རྒྱས་ཀྱི་མཛད་པ་དེ་མཛད་པའི་གཙོ་བོ་དེ་ཨེ་ནི་གསུང་གི་མཛད་པ་དེ་རེད། ཡང་ཤར་རྩེ་ཆོས་རྗེ་བློ་བཟང་རྡོ་རྗེ་འཆང་མཆོག་ནས་བཀའ་སློབ་གནང་དོན་གཙོ་བོ་ལ། འོ་ད་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ག་འདྲ་ཞིག་གནང་གི་ཡོད་ན་སོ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 ། གྲྭ་པ་ཡིན་ན་ཡི་གེ་ལ་སློབ་གཉེར་ཡག་པོ་བྱས་སོང་ཟེར་གི། མི་གི་མི་མང་ཚོ་ཡིན་ན་སོ་སོ་གི་མཐུན་པོ་བྱས། ཨ་ནི་ཅིག་སྐུ་ཚེ་ཞབས་པད་བརྟན་ཡག་དང་། ང་རང་ཚོ་དབུ་ཁྲིད་གཅིག་མ་གཏོགས་ཡོད་མ་རེད། དབུ་ཁྲིད་དེ་གི་གཞུག་ལ་ད་གཅིག་རྒྱུ་གཉིས་སྣོན་བྱས་ནས་དེ་གཞུག་གུ་ལ་འགྲོ་ཡག་ཅིག་གི་ཚང་མ་གི། ཡོད་ལ་ཆ་བཞག་ན་ང་ཚོ་བོད་རིགས་ཙམ་མ་ཡིན་པ་ཧི་མ་ལ་ཡའི་རིགས་དེ་དང་དེ་བཞིན་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ད་ཅིག་ང་རང་ཚོ་གི་ནང་པ་བོད་པ་དང་ཧི་མ་ལ་ཡའི་རིགས་མ་ཡིན་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་མང་པོ་ཞིག་དོ་སྣང་གནང་གི་ཡོད་པ། ལྷག་པར་དུ་ད་ས་གནས་ནིའུ་ཡོག་དེ་ང་ཚོ་འདུ་འཛོམས་ཆེ་ཤོས་ཡོང་ས་དཔེ་འདུག་ཨ་ནི། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ། སྙིང་རྗེ་དེ་ལ་སོང་བྱས། ད་དང་པོ་སེམས་ཅན་གཙང་ལ་མེད་པའི་སྙིང་རྗེ་ཟེར་ན་ག་འདྲ་ཅིག་ལ་ལབ་དགོས། བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་བླ་བྲང་ཨ་ཁུ་འཇིགས་མེད་ལགས་ཀྱི་ཨ་མ་སྐར་མ་མཚོ་ལགས་སྙིང་ནད་ཀྱི་དབང་གིས་འདས་གྲོངས་སུ་གྱུར་བ་དང་། ཁོང་གིས་དེ་སྔ་བཙོན་ཁང་ནས་ཨ་མ་ལ་ཡི་གེ་ཞིག་བཏང་ཡོད་པ་ཕྱི་ལ་ཐོན་ཡོད། ཕྱི་ལོ་2008ཀྱི་ལོ་བོད་ནང་ཞི་རྒོལ་བྱུང་བའི་སྐབས་སུ་རྒྱ་ནག་གཞུང་ལ་བརྙན་འཕྲིན་བརྒྱུད་ནས་སྐྱོན་བརྗོད་ཤུགས་ཆེ་གནང་མཁན་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་ཐེངས་མ་བཞི་ལ་འཛིན་བཟུང་བྱས་ཡོད་པ་དང་། ལོ་5ལ་བཙོན་འཇུག་བྱས་པ་བརྒྱུད། 2016ལོ་གློད་གྲོལ་བཏང་ཡོད་ན་ཡང་། ཁོང་ལ་རྒྱ་ནག་གཞུང་གིས་དགོན་པར་ཚོགས་ཞུགས་བྱེད་མི་ཆོག་པ་དང་། གྲྭ་ཆས་གྱོན་མི་ཆོག་པ་སོགས་དམ་དྲག་སུན་གཙེར་རྒྱུན་དུ་བྱེད་བཞིན་པའི་ཁར། ཉེ་ལམ་ཕྱི་ཟླ་9པའི་ཚེས་23ཉིན་ཁོང་གི་ཨ་མ་སྐར་མ་མཚོ་ལགས་སྙིང་གི་ན་ཚ་གི་རྐྱེན་པས་མྱུར་སྐྱོབ་མ་ཐུབ་པར་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ། འབྲེལ་ཡོད་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གི་གྲྭ་དགེ་འདུན་ཕུན་ཚོགས་ལགས་ཀྱིས་འགྲེལ་བརྗོད་གནང་འདུག། བླ་བྲང་འཇིགས་མེད་རྒྱ་མཚོ་ལགས་ཀྱིས་ཕྱི་ལོ་2009གི་ལོ་བཙོན་ཁང་ནས་ཨ་མ་ལ་འཕྲིན་ཡིག་ཞིག་བཏང་ཡོད་པའི་ནང་། བོད་ཁ་བ་ཅན་ན་ཁྱོད་ལྟ་བུའི་ཨ་མ་ཞིག་དང་ང་ལྟ་བུའི་བུ་ཞིག་ཡོད་པ་ཡིན་ན། བོད་རང་བཙན་ལེན་དགོས་ཀྱང་དེ་འདྲའི་དཀའ་མོ་ཞིག་མ་རེད་ཞེས་རང་གི་ཨ་མ་ལ་གདེང་འཇོག་གནང་ཡོད་ཅིང་། བཙོན་ཁང་ནས་གློད་གྲོལ་བཏང་བའི་རྗེས་སུ་འཇིགས་མེད་རྒྱ་མཚོ་ལགས་སུ་ཕར་འགྲོ་ཚུར་སྐྱོད་མི་ཆོག་པའི་དམ་དྲག་བྱས་ཡོད་པའི་ཁར། གཅིན་སྙི་དང་ཁྲག་ཤེད་མཐོ་བ། མིག་མི་གསལ་བ་དང་དྲན་ཤེས་བརྟན་པོ་མེད་པ་སོགས་ལུས་སེམས་གཉིས་ཀ་མི་བདེ་བའི་གནས་སུ་གྱུར་ཡོད་པ་རེད། ལོ་ངོ་བརྒྱ་ཕྲག་གོང་ནས་ཆོས་དང་ཆབ་སྲིད་གང་ཅིའི་ཐད་བོད་དང་ཉེ་བོ་ཡོད་པའི་སོག་ཡུལ་སྤྱི་དང་། ཡང་སྒོས་ད་ལྟའི་ར་ཤི་ཡ་གི་མངའ་ཁོངས་ནང་ཡོད་པའི་སྤྱི་མཐུན་རྒྱལ་ཁབ་ཁག་གི་ནང་མུ་མཐུད་དུ་བོད་བརྒྱུད་ནང་བསྟན་ལ་དོ་ཁུར་ཆེན་པོ་བྱེད་བཞིན་ཡོད་ཅིང་། ཉེ་ཆར་ཁར་མིག་ཁུལ་དུ་ཡོ་རོབ་ནང་གི་སངས་རྒྱས་ཀྱི་སྐུ་བརྙན་མཐོ་ཤོས་ཤིག་བཞེངས་སྐྲུན་གནང་ཡོད་པ་རེད། འདིའི་སྐོར་གྱི་གནས་ཚུལ་རྟ་མགྲིན་དབང་ཕྱུག་ལགས་དང་བཀྲ་ཤིས་དབང་ཕྱུག་གཉིས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཟིགས་རོགས། ཀལ་མུག་ཟེར་ས་དེ་ལ་ཡ། གྲོང་ཁྱེར་ལ་གང་ལ་ཡ་ཨ་ནི་རྒྱལ་བ་བྱམས་པ་སྐུ་གསར་པ་ཅིག་འདུག་དབུ་འབྱེད་འདུག་གནང་བ་རེད། མཐོ་ཚད་འདྲ་བོ་བྱས་པ་ཡིན་ན་ད་དེ་མི་ཊར་15ཙམ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དེ་རང་གི་སེམས་འདུལ་ཐབས་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་ཡོད་ལ། དེ་འདྲའི་བཀའ་ལ་བརྩི་མཁན་འཛམ་གླིང་གོ་ལ་འདིའི་སྟེང་ལ་མི་འབོར་ས་ཡ་550ཙམ་དང་། འཛམ་གླིང་མི་འབོར་གྱི་བརྒྱ་ཆ་8ཙམ་ཞིག་ནང་པ་ཆགས་ཀྱི་ཡོད་ཅིང་། སྟོན་པ་ཤཱཀྱ་ཐུབ་པ་བྱོན་ནས་ད་ཆ་མི་ལོ་2163ཙམ་སོང་བའི་དུས་སུ། ལུང་བསྟན་ཁག་ལས་སངས་རྒྱས་བཞི་པ་གྱུར་བ་རྒྱལ་བ་བྱམས་པ་མགོན་པོ་མ་འོངས་འཛམ་གླིང་སྐྱེ་འགྲོའི་དོན་དུ་ཕེབས་རྒྱུ་ཡིན་པ་གསུངས་ཡོད་ལ། དེ་འདྲའི་བརྒྱུད་རིམ་གྱི་ཁྲོད་དུ། འདས་པའི་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ། བོད་ནང་དུ་ནང་པའི་བསྟན་པ་དར་ཁྱབ་བྱུང་བ་དང་། ལྷག་པར་དུ་བོད་ཀྱི་བརྒྱུད་ནས་སོག་ཡུལ་ནང་དུ་ནང་ཆོས་ཀྱི་ཐོག་ནས་འབྲེལ་བ་དམ་ཟབ་བྱུང་ཞིང་། ར་ཤི་ཡའི་མངའ་ཁོངས་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་ནང་པའི་གྲངས་འབོར་ས་ཡ་2ཙམ་ཡོད་པ་དང་། དེའི་ནང་ནས་འབྱོར་ལྡན་མི་སྣ་གཏོང་ཕོད་ཅན་མང་པོས་དད་གུས་ཆེན་པོས། ནང་བསྟན་གྱི་སྐུ་བརྙན་སོགས་བཞེངས་རྒྱུ་ལ་ཞབས་ཞུ་རླབས་ཆེན་སྒྲུབ་མཁན་མང་དག་ཞིག་ཀྱང་ཡོད་པ་རེད། དེ་འདྲའི་རྒྱབ་རྟེན་ལས་ད་ལྟའི་ཆར་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ལ་གན་ཞེས་པའི་ས་གནས་སུ་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་མཐོ་ཚད་མི་ཊར་15ཅན་ཞིག་བཞེངས་སྐྲུན་གནང་སྟེ། ད་ལྟའི་ཆ་ལ་ཡ་ད་དེ་ཨུ་རུ་སུ་དང་ཡུ་རོབ་ནང་ལ་ཡ་ད་ང་ཚོ་རྒྱལ་བ་བྱམས་པའི་སྐུ་ཆེ་ཤོས་འདྲ་བོ་ཅིག་ད་འདུག་ཆགས་བསྡད་ཀྱི་ཡོད་རེད། ལོ་མང་གོང་ནས་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་ཀྱིས་མ་འོངས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་རྒྱལ་བ་བྱམས་པ་མགོན་པོའི་སྐུ་བཞེངས་རྒྱུའི་འཆར་གཞིའི་སླད་ཡུ་རོབ་དང་ར་ཤི་ཡའི་ཁྱབ་ཁོངས་ནང་པའི་སྤྱི་མཐུན་རྒྱལ་ཁབ་ཁུལ་དུ་དཔལ་འབྱོར་འདུ་འགོད་ཆེད་རིང་བསྲེལ་འགྲེམས་སྟོན་དང་མཇལ་ཁ་སོགས་གཏོང་བའི་སྐབས་སུ། ཁལ་མུག་མང་ཚོགས་ཀྱིས་ཐུགས་སྣང་དམིགས་བསལ་བྱུང་ནས། ས་གནས་ཁལ་མུག་གི་ས་ཁུལ་ནང་དུ་དེ་ལྟར་བྱུང་བ་ཡིན་ན་སྙམ་པའི་མང་ཚོགས་ཀྱི་འདུན་པ་ཆེར་སྐྱེད་བྱུང་བ་ལ་གཞིགས་པས། ཁལ་མུག་ལ་གན་ས་གནས་ཀྱི་ཐུབ་བསྟན་དར་རྒྱས་གླིང་དགོན་པའི་མཁན་པོ། ཆོས་མིང་ལ་བློ་བཟང་བརྩོན་འགྲུས་ལགས་དང་སྐྱ་མིང་ལ་བི་ཏཱ་ལི་མན་ཀི་རོབ་ལགས་དང་ད་ག་ནང་བཞིན་སྦྱིན་བདག་ཁག་གི་ནང་ནས་མེར་གན་མཱད་ཀ་ནོབ་ལགས་ཀྱིས་ཐུགས་ཁུར་རྐང་བཞེས་ཐོག་ས་གནས་དགོན་པ་དང་ མང་ཚོགས་ཀྱིས་མཉམ་འདེགས་གནང་སྟེ། འདས་པའི་ལོ་གསུམ་ཙམ་གྱི་རིང་ལ་ར་ཤི་ཡའི་སྒོར་མོ་ས་ཡ་10་ལྷག་གི་འགྲོ་སོང་བཏང་སྟེ་སྐུ་བརྙན་ཞིག་ལེགས་གྲུབ་བྱུང་ཡོད་པ་རེད། ས་གནས་ད་དད་པ་ཅན་དེ་ཚོས་ཀྱིས་ཨ་ནི་ཅིག་འདིའི་ཐོག་ལ་ཡ་ཅིག་དོ་སྣང་རེ་ཅིག་གནང་བྱས། ཨ་ནི་རྒྱལ་བ་བྱམས་པ་སྐུ་ཅིག་བཞེངས་པ་ཡིན་ན། ག་འདྲའི་འཆར་གཞི་ག་འདྲ་ཅིག་ཡོད་མེད་དང་། ད་དེ་འདྲའི་འདྲ་བོ་ཅིག་ང་ཚོ་ཁོ་རང་ཚོ་ཅིག་མར་ཞིབ་འཇུག་རེ་ཅིག་བྱས། བརྟག་དཔྱད་རེ་བྱས། དེ་བྱེད་དུས་སྒང་ལ་ཡ། ཨ་ནི་ང་ཚོས་དེ་དཀར་མོ་ལུང་པ་ལ་ཡ་ཨ་ནི་མ་འོངས་པ་ལ་ཡ་རྒྱལ་བ་བྱམས་པ་སྐུ་དེ་འདྲ་ཅིག་བཞེངས་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་ཨ་ནི་ཁོ་རང་ཚོའི་བཀའ་མོལ་རེ་ཅིག་བྱུང་། བོད་དང་སོག་པོ་གཉིས་ཀྱི་དབར་ལ་ལོ་བརྒྱ་ཕྲག་མང་པོའི་རིང་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་བྱུང་བ་དང་། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་གནང་ནས་ཁུལ་དེར་ཆོས་འབྲེལ་རྒྱ་ཆེ་བསྐྱངས་པ་དང་། རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་སོག་ཡུལ་ནང་དུ་སྐུ་འཁྲུངས་པའི་རྗེས་ལ། ཁུལ་དེར་དམིགས་བསལ་གྱི་འབྲེལ་བ་དམ་ཟབ་བྱུང་སྟེ། ད་བར་དུ་བོད་བརྒྱུད་ཀྱི་ནང་ཆོས་སོག་ཡུལ་ནང་དུ་ས་དར་རྡོ་དར་གྱི་རྒྱ་ཁྱབ་བྱུང་ཡོད་པ་དང་། ད་ལྟའི་ཆར་ཁུལ་དེའི་དགེ་འདུན་པ་ཚོས་བོད་སྐད་ཆ་ཚང་ཤེས་ཀྱི་མེད་ཀྱང་། ཆོ་ག་འདོན་རྒྱུ་དང་ནང་ཆོས་གསན་བསམ་དང་རིགས་ལམ་རྩོད་རྒྱུགས་བཅས་པ་བོད་སྐད་ཀྱི་ཐོག་ནས་གནང་སྲོལ་ཡོད་པ་ནི་ཐུན་མོང་མ་ཡིན་པ་ཞིག་ཡིན་པ་རེད། ལེ་ཚན་འདིའི་ཆེད་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་གྲངས་75་ཕེབས་པའི་འཁྲུངས་སྐར་དང་སྟབས་བསྟུན། རྒྱ་གར་ལྡེ་ར་ལྡུན་ཁུལ་དུ་སྤྱི་ཟླ་9་པའི་ཚེས་29་ཉིན་སྨར་ཁམས་སྐྱིད་སྡུག་གིས་སྨར་ཁམས་གཞིས་བྱེས་མི་མང་ཡོངས་ཀྱི་ཚབ་བྱས་ཏེ། གོང་མ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་ཡོད་ཅིང་། དེའི་ཐོག་ས་སྐྱ་ཁྲི་འཛིན་42་པ་གདུང་སྲས་རཏྣ་བཛྲ་རིན་པོ་ཆེ་མཆོག་གིས་མཎྜལ་འཇོག་བྱེད་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཨེ་ཐོག་ཀརྨ་དགེ་ལེགས་མཆོག་གིས། གོང་མ་རིན་པོ་ཆེ་མཆོག་ནི་ས་སྐྱ་ཁྲི་འཛིན་དུས་ཡུན་རིང་ཤོས་གནང་མྱོང་མཁན་ཞིག་ཡིན་པ་དང་། ལོ་ཤས་གོང་དཔལ་ས་སྐྱའི་ཁྲི་འཛིན་འཕེལ་ཕྱོགས་ཀྱི་ལམ་ལུགས་ལ་གསར་གཏོད་ཆེན་པོ་མཛད་པ་ནི། སྲོལ་རྒྱུན་དང་དེང་རབས་གཉིས་ཀའི་ལམ་སྲོལ་དང་མཐུན་པའི་མཛད་རྗེས་རྨད་དུ་བྱུང་བ་ཞིག་རེད་ཅེས་བསྔགས་བརྗོད་གདེང་འཇོག་གནང་འདུག། གཞན་ཡང་བོད་ཀྱི་རྒྱལ་ས་ཀ་ཐ་མན་གྲུ་ནང་ས་སྐྱ་ཁྲི་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་གནང་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ཚེས་29་འི་སྔ་དྲོ་ཆུ་ཚོད་9་པའི་ཐོག་ལ་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འཁྲིས་སུ་ཆགས་པའི་ཐར་ལམ་དགོན་པར་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སེར་སྐྱ་མི་མང་ཕོན་ཆེ་ཞིག་འདུ་འཛོམས་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་གྲངས་75་ལ་ཕེབས་པའི་འཁྲུངས་སྐར་ཉིན་མོ་གཟབ་རྒྱས་ཐོག་ནས་སྲུང་བརྩི་ཞུས་སོང་། རྒྱལ་ས་ཀཏ་མན་ཌུའི་ནང་ལོ་ལྟར་འཁྲུངས་སྐར་དེ་བཞིན་བལ་ཡུལ་ས་སྐྱ་ནང་པའི་ཚོགས་པས་གོ་སྒྲིག་ཞུ་གི་ཡོད་ཅིང་། སྐུ་མགྲོན་གཙོ་བོ་ཆུ་བཟང་རིན་པོ་ཆེ་མཆོག་གིས། སྐྱབས་མགོན་གོང་མ་མཆོག་རང་ཉིད་ཀྱིས་ཡིན་ན་ཡང་དངོས་གནས་དྲང་གནས་ཆོལ་ཁ་རེད། ཆོས་ལུགས་རེད། དེ་ཚོའི་ཐོག་ལ་ཡང་དངོས་གནས་དྲང་གནས་གཅིག་གི་དབྱེ་བ་མེད་པའི་ཐོག་ནས་ཚང་མ་ལོ་ལ་ཡང་མཐུན་སྒྲིལ་གྱི་ནུས་པ་ཅིག་བཏོན་གནང་ཐུབ་ཡས་ཀྱི་བཀའ་སློབ་ལམ་སྟོན་རྒྱུན་མི་ཆད་དུ་གནང་པ་འདི་འདྲ་ཅིག་བྱུང་ཡོད་རེད། མཛད་སྒོའི་ཐོག་སྐུ་མགྲོན་དུ་བལ་ཡུལ་མངའ་སྡེ་ཨང་གསུམ་པའི་གྲོས་ཚོགས་འཐུས་མི་ཚེ་རིང་རྡོ་རྗེ་བླ་མ་དང་ཝཱ་ཏྲ་ཞེས་མཆོད་རྟེན་ས་གནས་གཞུང་གི་ཚོགས་གཙོ་ཡང་ཕེབས་ཡོད་ཅིང་། ཚེ་རིང་རྡོ་རྗེ་བླ་མ་ལགས་ཀྱིས་གསུང་བཤད་གནང་བའི་ནང་། हाम्रो देशले वान चाइना भनिराखेको छ, त्यो नीति अनुरूप हामीले त्यो मानिराखेको अवस्था छ। तर धर्मको कुरामा, धर्ममा हामीले कसलाई धर्मगुरु मान्ने नमान्ने त्यो हाम्रो आस्थाको कुरा हो र हाम्रो व्यक्तिगत स्वतन्त्रता। ང་རང་རྟ་མང་མི་རིགས་ཤིག་དང་ནང་པ་ཞིག་ཡིན། ང་ཚོས་སོ་སོའི་རྒྱལ་ཁབ་ཀྱིས་ཟིན་པའི་རྒྱ་ནག་གཅིག་ཟེར་བའི་སྲིད་ཇུས་དེ་ལ་གུས་བརྩི་ཞུ་གི་ཡོད། ཡིན་ནའི་ང་ཚོས་བླ་མ་སུ་ལ་དད་གུས་བྱེད་མ་བྱེད་དེ་ཆོས་ཕྱོགས་དང་སྒེར་གྱི་རང་དབང་གི་གནད་དོན་ཞིག་རེད། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཆབ་སྲིད་དང་འབྲེལ་བ་བཟོས་ནས་བལྟས་པ་ཡིན་ན་འགྲིག་གི་མེད་ཅིང་། དེ་ལྟར་བྱས་ན་སྤྱི་ཚོགས་ནང་ལ་དོ་ཕོག་བྱུང་གི་ཡོད་རེད། བལ་ཡུལ་གྱི་རྩ་ཁྲིམས་ནང་ལ་ཆོས་དད་རང་དབང་ཡོད་ཙང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་ཁྱོན་ནས་ཡོད་མ་རེད། ཡིན་ནའི་ཆོས་ལུགས་གཞན་པ་བྱེད་མཁན་ཞིག་ལ་རང་གི་ཆོས་ལུགས་ཀྱི་ནང་ལོགས་ལ་བཙན་དབང་གི་ཐོག་ནས་བསྒྱུར་ཐབས་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་ཅེས་གསུངས་སོང་། ཉིན་འཁྱོངས་ཀྱི་དགའ་སྟོན་དེར་བོད་པ་དང་ཧི་མ་ལ་ཡའི་མི་རིགས། དེ་བཞིན་ནེ་པ་ལི་བཅས་ཀྱི་ཚོགས་སྐྱིད་དང་སྒེར་ལ་སོགས་པ་མང་པོས་རིག་གཞུང་འཁྲབ་སྟོན་གནང་ནས་དགའ་ཚོར་ཆེན་པོ་གནང་གི་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། བོད་ནང་སྐད་ཡིག་སྲུང་སྐྱོབ་ཀྱི་གནས་སྟངས་དཀའ་ངལ་ཆེ་རུ་འགྲོ་བཞིན་ཡོད་འདུག། ད་ལོ་ཕྱི་ཟླ་5་པའི་ནང་རྒྱ་ནག་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མགོ་ལོག་སློབ་གསོ་ལས་ཁུངས་ཀྱིས་བརྡ་ཐོ་ཞིག་བཏང་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་བ་ལྟར་ན། ད་ལོ་ཕྱི་ཟླ་9་པ་ནས་བཟུང་མགོ་ལོག་ཁུལ་གྱི་རྫོང་ཁག་དྲུག་གི་ནང་ཡོད་པའི་སློབ་ཆུང་ཁག་ལ་རྒྱ་ཡིག་གཙོ་བོ་བཟུང་བའི་ཐོག་ནས། བོད་ཡིག་དེ་རོང་བདག་ལྟ་བུའི་སློབ་གསོའི་སྲིད་ཇུས་ལག་བསྟར་བྱས་ནས། བོད་རིགས་སློབ་ཕྲུག་ཚོར་སློབ་སྦྱོང་དང་ཉམས་མྱོང་སོགས་ཀྱི་གོ་སྐབས་མང་དུ་གཏོང་རྒྱུ་ཡིན་ལུགས་ནང་དོན་དེའི་ནང་བཀོད་འདུག། དེའི་ཐད་བོད་ནང་གི་ཤེས་ལྡན་མི་སྣ་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་པ་ལྟར་ན། མགོ་ལོག་ས་གནས་གཞུང་གིས་ཁུལ་དེའི་སློབ་གྲྭ་ཆུང་བའི་སློབ་གསོའི་སྲིད་ཇུས་ལ་འགྱུར་བ་གཏོང་རྒྱུའི་ཐག་གཅོད་དེས་ཁྱིམ་བདག་ཚོས་མི་དགའ་བའི་རྣམ་འགྱུར་ཤུགས་ཆེན་སྟོན་བཞིན་ཡོད་པ་དང་། སྲིད་ཇུས་དེས་བོད་ཀྱི་སྐད་ཡིག་གི་སློབ་གསོའི་ལས་དོན་ལ་གནོད་ཚབས་ཆེན་པོ་བཟོ་རྒྱུ་ཡིན་པའི་སེམས་འཚབ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་འདུག། དེ་བཞིན་མི་སྣ་དེས་མུ་མཐུད་དུ་བརྗོད་ན། ད་ལོ་ཕྱི་ཟླ་9་པ་ནས་བཟུང་མགོ་ལོག་ཁུལ་གྱི་རྫོང་ཁག་དྲུག་གི་ནང་ཡོད་པའི་སློབ་ཆུང་ཁག་གི་སློབ་གསོའི་སྲིད་ཇུས་ལ་འགྱུར་བ་བཏང་ནས། བསླབ་གཞི་གཉིས་པའི་སློབ་གསོའི་མ་དཔེ་ཞེས་པའི་སྲིད་ཇུས་འཛིན་རྒྱུ་ཡིན་པ་དེ་ནི། བོད་ཡིག་སློབ་ཚན་གཅིག་བཟོས་ནས་དེ་མིན་སློབ་ཚན་ཚང་མ་རྒྱ་ཡིག་གི་ཐོག་ནས་སློབ་ཁྲིད་བྱེད་རྒྱུའི་ཐབས་ལམ་ཡིན་པ་རེད་འདུག་སམ་བྷོ་ཊའི་སློབ་གྲྭ་ཁག་གི་ནང་ཤེས་ཡོན་སྲིད་ཇུས་ལག་བསྟར་གནང་འགོ་ཚུགས་པ་དང་། བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཁག་སམ་བྷོ་ཊ་གིས་རྩིས་བཞེས་གནང་བ་དེ་ནི། སམ་བྷོ་ཊས་གསར་འཛུགས་གནང་སྟེ་འདས་པའི་ལོ་20འི་ནང་བྱས་རྗེས་ཆེ་ཤོས་དེ་ཡིན་པ་སམ་བྷོ་ཊའི་སློབ་གྲྭའི་འགན་འཛིན་གྱིས་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སམ་བྷོ་ཊའི་བོད་པའི་སློབ་གྲྭ་ཁག་གི་ནང་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་འགོ་ཚུགས་པ་དང་། བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཁག་སམ་བྷོ་ཊས་རྩིས་བཞེས་གནང་བ་དེ་ནི། སམ་བྷོ་ཊ་གསར་འཛུགས་གནང་སྟེ་འདས་པའི་ལོ་ངོ་20འི་ནང་བྱས་རྗེས་ཆེ་ཤོས་ཡིན་པ་གསུངས་གནང་གི་འདུག་ང་ཚོ་ཚོགས་པ་ནང་ད་ལྟ་ཚོགས་པའི་གི་བྱ་གཞག་ད་གལ་ཆེ་པོ་མང་པོ་ཡོད་པ་ནང་ནས་གལ་ཆེ་བ་གཉིས་ཅིག་ང་ཚོ་དུས་ཕར་བརྩིས་བསྡད་ཀྱི་ཡོད། ཤེས་ཡོན་སྲིད་བྱུས་ལག་བསྟར་ཐོག་མ་བཏང་བསྟར་ས་གི་སློབ་སྡེ་ཁག་ཅིག་ཆགས་ཀྱི་འདུག་ལ། ནི་བོད་སློབ་འཛིན་ཚོགས་ནི་སློབ་གྲྭ་ཁག་ཚུར་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་སུ་ལ་ཡ་ད་འགན་འཁྱེར་ཡས་ཀྱི་ད་ཨམ་སུ་མ་སུ་ལ་ཡ་ལས་འགན་འདི་སམ་བྷོ་ཊ་བོད་སློབ་ཚོགས་པ་དུ་ཕར་ཆགས་བསྡད་ཡོད། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་ལམ་སྟོན་འོག་སློབ་གྲྭ་ཁག་གི་ཕྱི་ནང་འཛུགས་སྐྲུན་དང་མཐུན་རྐྱེན་སོགས་གང་ཐུབ་སྦྱར་ཡོད་ན་ཡང་སློབ་གྲྭ་ཁག་གི་ནང་བོད་ཕྲུག་ཇེ་ཉུང་དུ་འགྲོ་བཞིན་པའི་དཀའ་ངལ་དེ་གདོང་ལེན་བྱ་ཆེད། བོད་ཕྲུག་ཡོད་བཞིན་པ་རྣམས་ལ་སློབ་སྦྱོང་ཚད་ལྡན་གནང་རྒྱུའི་ཐོག་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་གྲོས་ཆོད་དགོངས་དོན་གཞིར་བཟུང་། སློབ་གྲྭ་ཁག་གོ་བསྡུར་དང་ཟླ་སྒྲིལ་གནང་དང་གནང་མུས་ཡིན་པ་གསུངས་གནང་གི་འདུག་སམ་བྷོ་ཊའི་ངོས་ནས་ནི་ཡང་ཁོ་ཤེས་རིག་ཚོགས་ཆེན་ལ་གཏན་ལ་ཕབ་པའི་གྲོས་ཆོད་གཞི་བཞག་པའི་ཐོག་ནས་སློབ་གྲྭ་ཁག་ཅིག་གི་སློབ་དེབ་ཕན་ཚུན་ལ་ཡ་ཕར་ཟླ་སྒྲིལ་བཏང་ཡ་དེ་འདྲ་རེད་ན་རེད། ཡང་སློབ་གྲྭ་ཁག་འགའ་ཤས་ཤིག་ཁུ་བསྡུ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཁོ་ཕར་ཡོང་བསྡད་ཀྱི་ཡོད་རེད། སམ་བྷོ་ཊའི་བོད་སློབ་ཚོགས་པ་དེ་ནི་ཕྱི་ལོ་1999་ལོར་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཐད་ཀར་འཛིན་སྐྱོང་འོག་ཡོད་པའི་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ཡར་རྒྱས་གཏང་རྒྱུ་དམིགས་ཏེ་སམ་བྷོ་ཊའི་བོད་སློབ་ཚོགས་པ་ཟུར་འཛུགས་གནང་བ་ཞིག་ཡིན་ཅིང་། སྐབས་དེར་ཚོགས་པ་དེའི་ཁྱབ་ཁོངས་སློབ་གྲྭ་ཁག་19་ཡོད་པ་དང་། དེ་རྗེས་ཕྱི་ལོ་2013་ལོ་ནས་བཟུང་ད་བར་སྔ་རྗེས་རིམ་པ་གསུམ་གྱི་ནང་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སུ་ཡོད་པའི་སྔོན་འགྲོ་ནས་བཟུང་སློབ་གྲྭ་ཆེ་ཆུང་ཁྱོན་བསྡོམས་པའི་55་སམ་བྷོ་ཊས་རྩིས་བཞེས་གནང་ཡོད་པ་དང་། ད་དུང་སམ་བྷོ་ཊའི་བོད་སློབ་འཛིན་ཚོགས་ནས་སློབ་གྲྭ་ཁག་དྲུག་རྩིས་བཞེས་གནང་རྒྱུ་ལྷག་ཡོད་པ་རེད། སྦེལ་ཀོབ་སམ་བྷོ་ཊའི་བོད་སློབ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དམ་པ་ཧ་ཝེལ་མཆོག་གི་མཚན་ཐོག་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་དེ། ཡུ་གུར་མི་རིགས་ཡིན་པའི་ཆབ་སྲིད་བཙོན་པ་གྲགས་ཅན་ཨ་ཧིམ་ཐོ་ཐི་ལགས་དང་། གཞོན་སྐྱེས་འགྲོ་བ་མིའི་ཐོབ་ཐང་སྣེ་ཁྲིད་ཞུ་བའི་ཚོགས་པ་གཉིས་ལ་ཕུལ་འདུག་ཨ་ཧིམ་ཐོ་ཐི་ལགས་ཀྱིས་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་ཁ་ཆེའི་མི་རིགས་རྣམས་ཀྱི་ཐོབ་ཐང་རྩོད་ལེན་དང་། ཤར་ཏུར་ཀི་སི་ཐན་ལ་ཚད་མཐོའི་རང་སྐྱོང་གི་གནས་བབ་ཆེད་འདས་པའི་ལོ་20་ལྷག་གི་རིང་ལ་འཐབ་རྩོད་གནང་མཁན་ཞིག་ཡིན་ལ། རྒྱ་ནག་གཞུང་གིས་ཁོ་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་ད་ལྟ་རྒྱ་ནག་གི་བཙོན་ཁང་ནང་དུ་ཡོད་པ་རེད། གཞོན་སྐྱེས་འགྲོ་བ་མིའི་ཐོབ་ཐང་སྣེ་ཁྲིད་ཚོགས་པས་ཡོ་རོབ་ཤར་ལྷོ་སྦར་ཁན་ས་ཁུལ་དུ་གཞོན་སྐྱེས་ཚོའི་བར་འབྲེལ་ལམ་བཙུགས་ནས་མི་རིགས་དང་ཡུལ་གྲུ་འདྲ་མིན་གྱི་གཞོན་སྐྱེས་ཚོས་འགྲོ་བ་མིའི་ཐོབ་ཐང་ཆེད་མཉམ་ལས་བྱེད་ཐུབ་པའི་ཚོགས་པ་ཞིག་ཡིན་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དམ་པ་ཧ་ཝེལ་མཆོག་གི་མཚན་ཐོག་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་དེ་ནི་ཕྱི་ལོ་2013་ལོ་གསར་དུ་འགོ་བཙུགས་ནས་འགྲོ་བ་མིའི་ཐོབ་ཐང་ཆེད་འབུར་དུ་ཐོན་པའི་ཕྱག་ལས་གནང་མཁན་ལ་ངོས་འཛིན་གཟེངས་རྟགས་དང་ཡོ་རོབ་སྒོར་མོ་6000་འབུལ་བཞིན་ཡོད་པ་རེད། ཧྥ་རན་སི་གི་གྲོང་ཁྱེར་ལེ་ཨོན་ནང་རེས་གཟའ་སྤེན་པའི་ཉིན་ཧྥ་རན་སི་གི་རྐང་རྩེད་སྤོ་ལོ་འགྲན་བསྡུར་རིམ་པ་དང་པོའི་འགྲན་བསྡུར་ཞིག་ཚོགས་ཡོད་པ་དང་། རྩེད་འགྲན་དེ་རྒྱ་ནག་ནང་དུ་བརྙན་འཕྲིན་གྱིས་སྟོན་རྒྱུར་དམིགས་ནས། རྒྱུན་ལྡན་གྱི་དགོང་དྲོའི་དུས་ཚོད་ནས་སྔ་སྣུར་བྱས་ཏེ། ཉིན་གུང་གི་ཆུ་ཚོད་1་ཡོལ་ཙམ་ལ་ཚོང་འབྲེལ་ཁོ་ནའི་ཆེད་དུ་དམིགས་ནས་རྩེད་འགྲན་ཚུགས་བཅུག་པར། སྐབས་དེར་ནན་ཐེ་རྐང་རྩེད་སྤོ་ལོ་རུ་ཁག་དང་། རྩེད་འགྲན་ཚོགས་ཡུལ་ལའོ་ཨན་ས་གནས་ཀྱི་རུ་ཁག་ཨོ་ལིམ་ཕི་ཡ་ལན་ནེ་རུ་ཁག་བར་རྩེད་མོ་འགོ་འཛུགས་བྱེད་པའི་རུ་སྒྲིག་དང་སྔོན་འགྲོའི་མཛད་སྒོའི་སྐབས་སུ། རྩེད་ཐང་གི་ཕྱོགས་གཅིག་ཏུ་བེད་དགོན་ཞེས་པའི་ཡུལ་དེའི་སྐད་དུ་ཕོ་གསར་ངན་པ་ཞེས་པའི་རུ་ཚོགས་ཀྱིས་གོ་སྒྲིག་བྱས་ཏེ། མི་གྲངས་བརྒྱ་ཕྲག་མཉམ་དུ་འདུས་ནས་གྱོན་གོས་ཚོན་ཁྲ་འདྲ་མིན་ལས་གྲུབ་པའི་བོད་ཀྱི་རྒྱལ་དར་གྱི་བཟོ་དབྱིབས་བཟོས་ནས། དེའི་དཀྱིལ་དུ་བོད་རང་དབང་ཞེས་པའི་འཕྲེད་དར་ཕྱར་ནས། རྒྱ་ནག་ནང་དུས་ཚོད་དང་སྟབས་བསྟུན་བྱས་པར་ངོ་རྒོལ་བྱས་ཡོད་ཅིང་། ཧྥ་རན་སི་གི་ནང་གནས་སྡོད་བོད་དོན་ལས་འགུལ་བ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ས་གནས་དེའི་གནས་ཁུལ་གྱི་བོད་མི་རྣམས་ལྟ་ཅི། ཕྱི་རྒྱལ་ཡུལ་མི་ཚོས་ཀྱང་དགའ་སྣང་ཆེན་པོ་གནང་གི་འདུག་ཅིང་། ལས་འགུལ་གོ་སྒྲིག་གནང་མཁན་གྱི་གཞོན་སྐྱེས་ཚོགས་པ་དེས་རྩེད་མོ་གི་རྗེས་སུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་ནང་དུ་རྒྱ་ནག་གཞུང་གིས་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་བཞིན་པ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་སེམས་འཚབ་ཀྱི་རྣམ་པ་སྟོན་ཕྱིར་ལས་འགུལ་དེ་སྤེལ་བ་ཡིན་པ་འགྲེལ་བརྗོད་གནང་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་རིག་གཞུང་རྒྱུན་འཛིན་དང་མི་མང་གི་འཚོ་བའི་དགོས་མཁོ་སྐོང་ཐབས་ལ་དམིགས་ནས་གསར་འཛུགས་གནང་བའི་རཱཇ་བིར་བུད་མེད་བཟོ་ཚོགས་ཀྱི་སྔར་གྱི་བྱུང་རབས་དང་ ད་ལྟའི་གནས་སྟངས་བཅས་ཀྱི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ལྡེ་ར་ལྡུན་ར་གཞིས་སྤོའི་བཟོ་གྲྭ་འདི་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་འོག་ཕྱི་ལོ་1965་ལོར་གསར་འཛུགས་ཀྱིས། 1967་ལོར་ཁྲིམས་མཐུན་དེབ་སྐྱེལ་བྱུང་ཡོད་འདུག་བཟོ་གྲྭ་འདི་ཐོག་མར་བཙུགས་སྐབས་རུམ་འདེགས་འཐག་མཁན་སོགས་ལས་མི་100་ཡོད་པ་དང་། ད་ལྟའི་ཆར་བཟོ་གྲྭ་འདི་དུད་ཚང་བདུན་གྱི་ཡོད་ཁོངས་ནས་རྒན་ཡོལ་ཕྱིན་པ་སོགས་ཀྱིས་ལས་མི་67་ཡོད་འདུག་བཟོ་གྲྭ་གསར་འཛུགས་བྱེད་དགོས་དོན་ནི། བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཐབས་དང་། ལྷག་པར་དུ་སྐབས་དེ་དུས་ཀྱི་མི་མང་རྣམས་འཚོ་བའི་དཀའ་ངལ་ནང་མི་ལྷུང་བའི་ཆེད་དུ་གསར་འཛུགས་བྱས་ཡོད་འདུག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཨ་ནི་རིག་གནས་ཆེ་བ་ལྔ་ཡི་ནང་ནས་བཟོ་ཡི་རིག་པ་གི་ཆ་ཤས་གཅིག་ཨ་ནི་རུམ་གདན་འདི་ཆགས་ཀྱི་ཡོད་དུས་ཙམ་པ་འདི་མི་ཉམས་རྒྱུན་འཛིན་དང་ཨ་ནི་མུ་མཐུད་ནས་སླར་གསོ་ཡོང་བའི་ཆེད་དུ་ཨ་ནི་ཚོགས་པ་འདི་རུམ་གདན་གྱི་ཆ་ཤས་ངོ་ཐོག་ནས་ཨ་ནི་བཙུགས་ཐུབ་པ་བྱུང་ཤག་ཨ་ནི་འདིའི་ཁོངས་ནས་ད་བཙུགས་སྟངས་བཙུགས་ཕྱོགས་དེ་ག་འདྲས་ཞིག་ལབ་ན། ད་གཙོ་བོ་དེ་དམིགས་ས་དེ་ང་ཚོ་བོད་བུད་མེད་གཞོན་སྐྱེས་མང་པོ་ཅིག་ད་སྐབས་དེ་དུས་ཀྱི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་འཚོ་བའི་གནས་སྟངས་དང་གང་ཅིའི་ཐོག་ལ་ཁོང་ཚོ་ལ་ཨ་ནི་དཀའ་ངལ་ཞིག་ནང་མ་ལྷུང་ཡས་ལ་གཞི་བཞག་པའི་ཐོག་ནས་ཁོང་ཚོ་ལ་ལས་ཀའི་གི་གོ་སྐབས་བསྐྲུན། ཐོག་མའི་ཆར་བཟོ་གྲྭ་འདི་ནི་པང་གདན་འདྲ་མིན་དང་། ལྷག་པར་དུ་རུམ་གདན་མདུད་པ་ཞིབ་རྒྱས་ཅན་དང་རས་གཞི་ཅན། རྒྱ་ཅན་སོགས་སྤུས་ཚད་འདྲ་མིན་དང་། རི་མོ་དང་བཟོ་ལྟ་ཚད་གཞི་འདྲ་མིན་ཅི་རིགས་འཐག་གི་ཡོད་ཅིང་། ད་ལྟའི་ཆར་སྔ་མྱོང་ལ་ལྟོས་ཏེ་བོད་པང་སོགས་པང་གདན་འདྲ་མིན་ཁག་ཅིག་དང་། རུམ་གདན་མདུད་པ་རྒྱ་ཅན་གྱི་ཚོགས་གདན་དང་བཞུགས་ཁྲི་གདན། ས་གདན་སོགས་འཛད་སྤྱོད་ཀྱི་དགོས་མཁོ་བཞིན་འཐག་གི་ཡོད་པས། བོད་པ་དང་རྒྱ་གར་གཙོས་མི་མང་མང་པོ་ཞིག་གིས་ཧ་ཅང་དགའ་མོས་ཆེན་པོས་མངགས་ཉོ་བྱེད་ཀྱི་ཡོད་འདུག་ཡག་ཤོས་རྩེ་གྲ་དེ་གྲུ་པ་100་ཡོད་རེད། ད་དེང་སང་ང་ཚོ་ཕལ་ཆེར་གྲུ་པ་100་མི་ཞིག་64་དང་48་དེ་བཞག་ཚར་རེད། འཐག་མཁན་ཡོད་མ་རེད། ཨོ་ཌར་སླེབས་ཀྱི་མི་འདུག་ལ། ང་གདན་འདི་100་ནོར་འཐག་ཡོད། གདན་གྱི་རི་མོ་མིང་ལ་ཨམ་ཆི་ལགས་ལབ་ཡོད་རེད། ཨ་ནི་ང་རང་གཅིག་པོ་ཡིན་དུས་ཙམ་མེད་ར་ཟླ་བ་གཅིག་དང་ཉི་མ་15་ཙམ་འགོར་གྱི་རེད་ལ། རྩ་བའི་བཟོ་གྲྭ་འདིའི་ནང་རུམ་གདན་དང་པང་གདན། ཚོང་ལས་བཅས་སྡེ་ཚན་ཆེ་ཁག་གསུམ་དང་། དེ་བཞིན་སྤུས་མདོག་དང་བྱུག་རྫས་སྡེ་ཚན་བཅས་ཆུང་ཁག་འགའ་ཞིག་ཀྱང་ཡོད་པ་རེད་འདུག་པང་གདན་ནི་བཟོ་ལྟ་དང་ཁ་དོག་འཆིང་སྟངས་མ་འདྲ་བ་ཙམ་ལས། བོད་མདོ་དབུས་ཁམས་གསུམ་གྱི་བུད་མེད་ཚོས་གནའ་ནས་འཆིང་སྲོལ་ཡོད་པ་རེད་འདུག་དེ་ཡང་ཐོག་མའི་ཆར་འཚོ་བའི་དགོས་མཁོ་ནས་རིམ་གྱིས་རྒྱན་ཆའི་ངོ་བོ་ལ་འཕོས་པ་ཡིན་ལེ་རེད་འགའ། པང་གདན་འདི་དྲོ་པོ་བྱས། གཟུགས་པོ་ལ་མ་གནོད་བྱས་དེ་ཚོ་ཡག་པོ་རེད། པང་གདན་འཐག་དུས་ང་ཚོ་རེམ་མ་དྲན་འདུག་ག་ལ་ཕར་དམ་པོ་བྱས། ཨ་ནི་པང་གདན་དེ་ཚོ་ཕར་ཏག་ཏག་འདྲ་བོ་བྱས་དེ་སླེབས་ཡོད། རུམ་གདན་གྱི་ཁྱད་ཆོས་ནི། གཙོ་བོ་རྒྱུ་ཆ་ཙམ་མ་ཡིན་པར་རི་མོ་སོགས་སྤུས་དག་ལོས་ཀྱིས་འབྱེད་ཀྱི་ཡོད་པས། དེས་ན་རི་མོ་ཡག་པོ་ཡོང་བར་བྱུག་རྫས་རྒྱག་མཁན་དེ་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ་རེད་འདུག་རི་མོ་དེ་ཚོ་ཡག་པོ་སྟོན་ཡ། ཨ་ནི་ཁ་ཤུགས་ཡག་པོ་ཡོང་ཡ། ཨ་ནི་དེ་ཚོ་པུ་ར་ཨ་ནི་ང་ཚོ་བྱུག་རྫས་རང་ནས་ཨ་ནི་གདན་སྤུས་ཀ་ཡག་པོ་ཐོན་ཡ་དེ་བྱུག་རྫས་རང་ཨ་ནི་རེད་ཤག་ལ། སྤྱིར་བཏང་བུད་མེད་བཟོ་ཚོང་འདི་ཡི་སྒྲིག་གཞི་ལྟར་ན། བཟོ་ཚོགས་འདི་ཡི་དུད་ཚང་རེ་ནས་ལས་མི་རེ་ངེས་པར་དུ་དགོས་པ་དང་། གལ་སྲིད་ལས་མི་འགྲོ་མཁན་མེད་ཚེ་ཁང་པའི་ཐོབ་ཐང་རག་གི་མེད་ལེ་རེད་འགའ། འོན་ཀྱང་འཚོ་བའི་ཁ་གསབ་ཆེད་ཟླ་བ་གསུམ་ཙམ་གྱི་རིང་དགུན་ཚོང་རྒྱག་ས་གླ་མེད་དགོང་རྒྱུའི་ཐོབ་ཐང་སྤྲད་ཡོད་པ་ལྟར། དགུན་ཚོང་སྐབས་སུ་བཟོ་གྲྭ་ནང་ལས་མི་30་ཙམ་ལས་ལྷག་གི་མེད་པ་རེད་འདུག་རུམ་གདན་གྱི་ངོ་བོ་ཐོག་ནས་ང་ཚོ་གི་འཚོ་བ་རང་སྐྱོང་ཅིག་ཐད་ཀར་ཡོང་གི་མེད་པ་འདི་ཁ་གསལ་པོ་རེད། ག་ལབ་ན་ཁོ་རང་ཚོ་གི་འབབ་འདི་ཏོག་ཙམ་ཆུང་ཆུང་རེད། ག་ལ་ཁོ་རང་ཚོ་གི་ལས་ཀ་ག་ག་ཅིག་ཡིན་པིས་རེད་ལབ་རེད་བ། ཨིན་སྐད་ཐོག་ནས་ཞུ་བ་རེད་ཤག་ན། ལས་ཀ་ལ་གཞི་ལས་རྩལ་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་གི་གླ་ཆ་དེ་ཨེ་འདྲས་འབབ་ཡོང་སྐོར་ཞུ་ཡ་ཡིན། ད་ལྟའི་ཆར་བཟོ་གྲྭ་འདི་བོད་མིའི་སྒྲིག་འཛུགས་བཟོ་གཞིས་ཀྱི་ཁོངས་སུ་ཚུད་ཐབས་ལ་འབད་བརྩོན་གནང་མུས་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།